Lost my chance. And I've gone against the Buddhist principles. I'm here to make sure that you're all treated well. Your Holiness. And officiate your reunion with the motherland. Lhasa has been bombed. The six realms. The human realm is the most evil. Buddhist warrior སྦྱིན་བདག། But it is also the only realm capable of hope. And I still have hope that Tibet and Dalai Lama will prevail. Blow up the lanterns. This is our land. These are our skies. We will not allow Chinese to build their roofs under our skies. You gotta talk some sense to Andrup Jintak. We're going to lose everything, including our identity. You want the Dalai Lama to have a long life? You want your Tibet back? And do tell Gongpo Tashi and your husband that I admire them. ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་བཅས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡ་ཡིན་རོ། ཚང་མ་བདེ་པོ་ཡོད་ཤག་རེད། ད་དེ་རིང་ང་འདིར་བཅར་དགོས་པའི་རྒྱུ་མཚན་གཙོ་བོ་དེ་གལ་ཆེན་འདྲ་བོ་ཅིག་ཡིན་རོ། གང་ཡིན་ཟེར་ན་ད་ང་རང་ཚོ་གི་ད་ཆུ་བཞི་སྒང་དྲུག་གི་ད་ལྟ་ལྟད་མོ་ཅིག་བཟོས་ཡོད་རེད་ཡ། ད་ཁ་སང་སྔོན་ལ་ཨེམ་སི་ཊར་ཌམ་རེད། ཧོ་ལེན་ནས་ཚར་གཅིག་བཏོན་སོང་། ཨེམ་སི་ཊར་ཌམ་ལ། དེ་ནང་བཞིན་གྱི་ད་ད་ལན་ང་རང་ཚོ་སུད་སི་ད་ལྟ་ཛུ་རིག་གི་ཁི་ནོ་བི་ལུ་སི་ནི་མ་ལ་འདི་མགྱོགས་པོ་སླེབས་འདུག་རོ། དེ་ཡིན་ཙང་ང་ལ་ཁ་སང་གསལ་བསྒྲགས་འདྲ་བོ་ཅིག་བྱེད་རོགས་བྱེད་ལབ་སོང་། དེ་ཡིན་ཙང་ཁྱེད་རྣམ་པ་ཚང་མ་དུས་ཚོད་ཡོད་ན་ང་ཚོ་སུད་སི་ལ་ལྟད་མོ་འདི་མགྱོགས་པོ་སླེབས་རེད་ཤག་རོ། དེ་ཡིན་ཙང་ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡིན་རོ། གང་ཡིན་ཟེར་ན་ད་ཁོང་ཚོ་འདི་ཉིན་མོ་འདི་པིག་ཅར་ལྟད་མོ་འདི་ས་ཧོལ་འདི་གླ་ཡིན་འདུག་གོང་ཆེན་པོ་ཞེ་དྲག་ཤོར་ཡོད་ས་རེད། དེ་ལ་མི་མང་ཚང་མ་ཕེབས་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན་རོ། དེ་ཡིན་ཙང་འདི་དུས་ཚོད་འདི་ག་དུས་རེད་ཟེར་ན་ཁ་ཤས་ངས་དུས་ཚོད་ཧ་གོ་མ་རོ། དུས་ཚོད་འདི་འདིར་ཤག་རོ། ནི། སྤྱི་ཟླ་དྲུག་པའི་གི་ཚེས་པ་7་ནི་གཟའ་སྤེན་པ་འཁེལ་འདུག་རོ། ནི་ཆུ་ཚོད་དེ་ཆུ་ཚོད་དང་པོ་ལ་རེད་ཤག་ནི་ས་ཆ་དེ་ག་བ་ཡིན་མེད། བི་ལུ་སི་ནི་མ་ཀོར་སོ་ཛུ་རིག་ཛུ་རིག་ལ་སླེབས་འདུག་རོ། སུད་སི་ལ་རེད། ཛུ་རིག་ལ་ནི་ད་བི་ལུ་སི་ནི་མ་ལ་ཡ་ཆུ་དེ་སླེབས་འདུག་རོ། འདི་ཙང་ངས་འདི་ལྟད་མོ་འདི་ཡག་པོ་ཡོད་རེད་བསམ་གྱི་འདུག་ར། ཁྱེད་རྣམ་པ་ཚང་མ་དུས་ཚོད་ཡོད་ན་ད་འདི་རྒྱབ་སྐྱོར་མཚོན་བྱེད་ཀྱི་འདི་ཉིན་མོ་འདི་ལ་ཕེབས་རོགས་གནང་ཞུ་ཡ་ཡིན་མ་རེད། ང་རང་ཡིན་ན་དུས་ཚོད་རག་ན་ད་འགྲོ་ཡ་ཡིན་རོ། ད་ད་ལྟ་ཏན་ཏན་ད་ཧ་གོ་མི་འདུག་དེ་ན་གལ་ཆེན་པོ་རེད། ད་འདི་ཉིན་མོ་ལྟད་མོ་འདི་དཔེ་ཡག་པོ་ཡོད་ས་རེད། འདི་ག་ལ་ཁོ་རང་ཚོ་གི་ད་ལྟད་མོ་འཁྲབ་མཁན་ཤུགས་ཆེ་སླེབས་ཡོད་ས་རེད་ཡ། འོ་འདི་འདྲ་འདྲ་བོ་ཅིག་རེད། ཨ་ནི་ཁྱེད་རྣམ་པ་གལ་སྲིད་འདི་འདྲ་ཊི་ཀེ་ཊི་འདྲ་དགོས་ཀྱི་ཡོད་ན་རོ། ངེད་ཀྱི་ཌི་སི་ཀི་རིབ་ཤན་ནང་ངེད་ཀྱི་འདི་གི་ཊི་ཀེ་ཊི་ཁ་ཅིག་ལིང་ཀི་དེ་འདི་བཞག་གི་ཡིན་རོ། ཨ་ནི་ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན་མ་རེད། འདི་ཉིན་མོ་འདི་ལ་ནི་ཞོགས་ཀས་འདི་ལ་ད་ལྟད་མོ་ཞེ་པོ་ཚ་ད་ཉིན་མོ་ལྟད་མོ་ལྟ་ཞེས་འདི་ཅི་ལ་དགོང་དག་ཡང་སྒོར་གཞས་འདྲ་བོ་དང་ནི་གྲ་སྒྲིག་འདྲ་བོ་བྱས་ཡོད་ས་རེད། ལྷན་རྒྱས་རྣམ་པ་ཚང་མ་ད་འདི་ཉིན་མོ་འདི་ལ་དུས་ཚོད་ཡོད་ན་ནི་ཕ་གི་ལ་རྒྱབ་སྐྱོར་ཆུ་བཞི་སྒང་དྲུག་ད་ང་རང་ཚོ་གི་ཁྱེད་རྣམ་པ་ཚང་མ་ཧ་གོ་རོ། ད་ལྟ་བར་དུ་རྒྱབ་སྐྱོར་བྱས་དང་བྱེད་བཞིན་པ་རེད། ད་ལན་ཁོ་རང་ཚོ་ད་འདི་ཕ་གི་ལ་འགྲོ་སོང་ཆེན་པོ་ཞིག་འགྲོ་ཡི་འདུག་ག་འདུག་ནི་མི་མང་པོ་ཅིག་ཡང་དངོས་སུ་ཡ་ལ་དེ་ལས་སླ་མི་འདུག་གང་ཡིན་ཟེར་ན་ད་དེ་པིག་ཅར་ཧོལ་གྱི་གླ་ཡ་ལ་ད་གོང་ཆེན་པོ་ཡིན་པ་ར། མི་གཅིག་ལྟད་མོ་ལྟ་ག་འགྲོ་ན་སྒོར་མོ་25་20་ནང་ལེན་གྱི་འདུག་དེ་ཡིན་ཙང་ཁྱེད་རྣམ་པ་ཚང་མ་དུས་ཚོད་ནང་དེ་ཉིན་མོ་དེ་རྒྱབ་སྐྱོར་གནང་ག་ཕེབས་རོགས་གནང་ཞུ་ཡིན་ར། དེ་ཉིན་མོ་སོ་སོ་ལྟད་མོ་ལྟ་ཡ་རག་གི་རེད། ལྟད་མོ་ལྟ་ཚར་བའི་རྗེས་ལ་ནི་ཁོ་རང་ཚོ་གི་ཡང་ཁང་པ་ཅིག་གླ་བཞག་ཡོད་ས་རེད་ཡ། དེ་ནང་ལ་ཡང་སྒོར་གཞས་འདྲ་བོ་གཞས་འདྲ་བོ་དེ་ནས་གྲ་སྒྲིག་བྱས་བཞག་འདུག་ཆུ་བཞི་སྒང་དྲུག་གི་ར། འོ་འདི་འདྲ་འདྲ་བོ་ཅིག་ཞུ་གི་འདུག་དྲན་སོང་། དེ་རིང་ང་འདི་གཙོ་བོ་དེ་བཅར་དགོས་རྒྱུ་མཚན་འདི་རང་གི་ཆེད་དུ་ཡིན་ར། ཨ་ནི་ཁྱེད་རྣམ་པ་ཚང་མ་ ད་ལྟ་བར་དུ་ཆུ་བཞི་སྒང་དྲུག་ལ་རྒྱབ་སྐྱོར་གནང་མཁན་ཧ་ལས་པའི་མང་པོ་ཡོད་རེད། ཚང་མ་ང་རང་ཚོ་མདོ་སྟོད་མདོ་སྨད་དབུས་གཙང་ཚང་མ་ནི་གདུང་སེམས་གཅིག་སྒྲིལ་བྱས་ནས་ད་འདི་ཉིན་མོ་འདི་ལ་ཕེབས་རོགས་གནང་ཞུ་ཡས་རོ། ལྟད་མོ་འདི་ཁོང་ཚོ་གི་དཀའ་ལས་བརྒྱབ་ནས་ཞེ་པོ་ཅིག་དཔེ་མི་སྲིད་ཡག་པོ་བཟོས་ཡོད་ས་རེད། ད་ང་རང་དུས་ཚོད་རག་ན་ཅིག་ལྟད་མོ་ཞིག་ལྟ་ག་འགྲོ་དགོས་བསམ་སོང་རོ། འདི་ཉིན་མོ་འདི་གཟའ་སྤེན་པ་འཁེལ་གི་འདུག་རོ། འོ་འདི་འདྲ་རེད། ད་མི་མང་ཚང་མ་གཙོ་བོ་དེ་རྒྱབ་སྐྱོར་ཊི་ཀེ་ཊི་དེ་གང་མང་མང་གཟིགས་རོགས་གནང་ཞུ་ཡས་མ་རེད། གཟའ་སྤེན་པ་རེད་ཤག་སོ་སོ་ནང་མི་ཚང་མ་ཕེབས་ཐུབ་ན་ད་ཡག་པོ་ཞེ་དྲག་འདུག་ཨ། བསྡད་ས་དེ་ས་ཆ་དཔེ་ཧོལ་དཔེ་ཆེན་པོ་ཡོད་ས་རེད་ཡོ། ཧོལ་ཆེན་པོ་ཡོད་ཙང་མི་ག་ཚོད་ཡོད་ན་ཤོང་གི་ཡོད་ས་རེད། འོ་འདི་འདྲ་འདྲ་བོ་ཅིག་ད་རིང་འདི་ཞུ་དགོས་རྒྱུ་མཚན་གཙོ་བོ་དེ་ད་དེ་ཡིན་རོ། དེ་རྣམ་པ་ཚང་མ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡས་རོ། ཁ་སང་ང་ལ་དེ་ཁོ་རང་ཚོ་གི་ད་འབོད་སྐུལ་འདྲ་བོ་ཅིག་ཞུས་སོང་རོ། དེ་ཡིན་ཙང་ཡུ་ཊུབ་བརྒྱུད་ནས་དེ་ཁྱབ་བསྒྲགས་འདྲ་བོ་ཅིག་བཏང་རོགས་བྱེད་ཟེར་རོ། དེ་ཡིན་ཙང་ང་ད་ལན་དེ་བཅར་དགོས་ཡ་དེ་ང་ལ་ལྟད་མོ་ལྟ་མཁན་ཤུགས་ཆེ་སུད་སི་ནང་ལ་དཔེ་མི་སྲིད་མང་པོ་ཡོད་རེད། ཁྱེད་རྣམ་པ་ཚང་མ་གི་ངོས་ནས། རྒྱབ་སྐྱོར་ད་ལྟ་བར་དུ་ཡག་པོ་གནང་སོང་། ག་རེ་མོ་ག་རེ་སྐོར་ལ་ངེད་ཀྱི་བརྙན་ཐུང་བཟོས་པ་རྒྱབ་སྐྱོར་གནང་གི་འདུག་ར་བ། ད་ལན་འདི་ལ་ཁྱེད་རྣམ་པ་དངོས་གནས་ནི་ཆུ་བཞི་སྒང་དྲུག་གི་ལྟད་མོ་འདི་ཕེབས་ཀྱི་འདུག་ཨ་ནི་ཁྱེད་རྣམ་པ་ཊི་ཀེ་ཊི་ད་ལྟ་ཁོ་རང་སྔ་སོང་ཙང་གཏོང་བཞག་ན་ཡག་པོ་ཡོད་རེད་གསུངས་པ་དེ་རྗེས་ལ་ཊི་ཀེ་ཊི་འདི་ཡང་ཕུལ་འདྲ་བོ་ཆགས་ཧའུ་སི་ཕུལ་ཆགས་ན་འདི་དཀའ་ལས་ཁག་པོ་ཆགས་ཀྱི་རེད་བ། དེ་ཡིན་ཙང་ང་རང་ཚོ་གི་ག་དུས་ན་ལུང་པ་འདིར་ཊི་ཀེ་ཊི་འདི་སྔ་སོང་ཙང་གཏོང་དགོས་འདུག་ད་སྤྱི་ཟླ་5་པ་ད་ལྟ་སླེབས་ཚར་རེད། སྤྱི་ཟླ་6་པ་མགྱོགས་པོ་རེད་འདུག་དེ་ཡིན་ཙང་ཊི་ཀེ་ཊི་དེ་ངས་འདིའི་འོག་ལ་བཞག་གི་ཡིན་རོ། ཨ་ནི་ཁྱེད་རྣམ་པ་ཚང་མ་འདི་ལ་ཁ་ཐུག་མནན་བྱས་ན་ཊི་ཀེ་ཊི་གཏོང་ཆོག་ཆོག་སྟབས་བདེ་བོ་འདུག་དེང་སང་ཨོན་ལན་སིས་ཊམ་རེད་ཤག་འོ་འདི་འདྲ་འདྲ་བོ་ཞུ་གི་ན་འཕྲོ་སོང་། འོ་འདི་འདྲ་རེད། ལྷན་རྒྱས་རྣམ་པ་ཚང་མ་དེ་ནས་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། དེ་རིང་ང་འདི་བརྙན་ཐུང་འདི་ཡུན་རིང་པོ་མེད་རྒྱུ་བྱས། སྟབས་བདེ་བོ་ཅིག་ག་ལ་འདི་གལ་ཆེན་གལ་ཆེན་ཅིག་ཡིན་རོ། དེ་ནི་ཁྱེད་རྣམ་པ་ཚང་མ་གང་མང་མང་ཤེར་གནང་རོགས་གནང་། སུད་སི་ལ་བཞུགས་མཁན་རེད། ཚང་མ་ལ་གཅིག་གཅིག་ལ་ཤེར་གནང་རོགས་གནང་ཞུ་ཡས་རོ། དེ་རིང་གི་འདི་ཛ་དྲག་གི་འདི་ཆགས་ཀྱི་འདུག་རོ། འོ་འདི་ད་གང་མགྱོགས་མགྱོགས་སྤྱི་ཟླ་6་པ་ལ་ལ་མགྱོགས་པོ་རེད་འདུག་འདི་ཙ་ད་ལྟ་ཕལ་ཆེར་ཁོ་རང་ཚོ་གི་ད་རྒྱ་གར་ནས་ལྟད་མོ་འཁྲབ་མཁན་དཔེ་མང་པོ་ཡོད་རེད་ཡ། ཁོ་ཚོ་གཅིག་བྱས་ན་ད་བི་ས་འགྲོ་རོགས་ན་ཚང་མ་ཡར་སླེབས་ཀྱི་ཡོད་ས་རེད། འོ་འདི་ཞུ་ཡས་ཡིན། ཚང་མ་ལ་ནི་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡས་འདུག་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་གཞན་དམིགས་བསལ་ཞུ་ཡས་མི་འདུག་ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།